སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་འདི་དབུ་འཛུགས་ཞུས་པ་ཡིན། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་ཡོངས་གྲགས་ལ་ཡ་ཕྱི་ཟླ་3པའི་སྔོན་རྩིས་ཀྱི་གྲོས་ཚོགས་འདི་དེ་རིང་ཉི་མ་གཅིག་གི་རིང་ལ་འཚོགས་པའི་ཐོག་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020དང་2021ལོའི་ཕྱོགས་བསྡོམས་ཀྱི་འགྲོ་གྲོན་མ་དངུལ་ཧིན་སྒོར་ས་ཡ་2714ལྷག་གཏན་འབེབས་གནང་སོང་། འདི་ལོའི་ཕྱོགས་བསྡོམས་ཀྱི་མ་དངུལ་གཏན་འབེབས་གནང་པ་འདི་སྔ་ལོའི་སྔོན་རྩིས་ཀྱི་ཕྱོགས་བསྡོམས་མ་དངུལ་དང་བསྡུར་བ་ཡིན་ན། ཧིན་སྒོར་ས་ཡ་200ལྷག་མང་བ་ཆགས་ཀྱི་འདུག། དགག་བྱ་གནང་མཁན་འདི་གས་ཆ་རྐྱང་རོགས་གནང་གཅིག། རྒྱབ་སྐྱོར་གནང་མཁན་འདི་གས་ཆ་རྐྱང་རོགས་གནང་། སྤྱི་འཐུས་29གིས་རྒྱབ་སྐྱོར་གནང་བའི་ཐོག་ནས། ཁྲིམས་འཆར་འདི་གཏན་འབེབས་ཞུས་པ་ཡིན། དེ་ཡང་ད་ཆ་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཁྱབ་སྤེལ་བྱུང་བའི་ཏོག་དབྱིབས་རིམས་ནད་དེ་བཞིན་རྒྱལ་སྤྱིའི་ཁྱོན་ཡོངས་སུ་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་ཛ་དྲག་གི་གནས་སྟངས་དབང་གིས། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་དེ་རིང་ཉི་མ་གཅིག་མ་གཏོགས་ཚོགས་ཐུབ་མེད་པ་དང་། ཚོགས་དུས་ཀྱི་ཐོག་མ་དེར་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཚོགས་འདུའི་དབུ་འབྱེད་ཀྱི་གསུང་བཤད་དང་། དེ་ནས་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ལ་དོན་ཚན་ལྔ་ཅན་གྱི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་དང་། བོད་མི་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ཡོན་ཏན་ལགས་དང་། བོད་མི་མང་སྤྱི་ཟུར་དམ་པ་དགའ་བྱང་དགེ་བཤེས་ལྷ་རམས་པ་བཀྲ་ཤིས་རྒྱལ་མཚན་ལགས་བཅས་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཉིས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་ལྔ་པ་ལ་རྒྱབ་སྐྱོར་ཞུ་རྒྱུ་ཡིན། གཞུང་འབྲེལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་དེ་ཚུད་པ་ལ་དགག་བྱ། ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཐེངས་འདིའི་ཚོགས་དུས་ཐོག་ལ་སྒང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020ནས་2021ལོའི་དགོས་དངུལ་སྔོན་རྩིས་ཁག་བཀའ་འཁྲོལ་གཏན་འབེབས་དགོས་པ་ལྟར། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020ནས་2021ལོའི་སྔོན་རྩིས་དགོས་འབུལ་གྱི་གསུང་བཤད་དང་། རྩིས་ལོ་2020ནས་2021ལོའི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གྲུབ་པའི་མཚམས་སུ། སྤྱི་འཐུས་རྣམ་པར་བགྲོ་གླེང་སོགས་ཀྱི་གོ་སྐབས་མེད་པའི་ཐོག་སྔོན་རྩིས་གཏན་འབེབས་ཀྱི་ལས་རིམ་ཐོག་ཕེབས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2020ནས་2021ལོའི་ཕྱོགས་བསྡོམས་འགྲོ་གྲོན་གྱི་དགོས་དངུལ་སྒོར་ས་ཡ་2714,795་བཅས་གཏན་འབེབས་གནང་སོང་བ་དང་། གཏན་འབེབས་ཀྱི་དགོས་དངུལ་དེ་ནི་འདས་ལོའི་སྔོན་རྩིས་དང་བསྡུར་བ་ཡིན་ན་སྒོར་ས་ཡ་200ལྷག་མང་བ་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21ལོའི་ལས་ཁུངས་མ་ལག་དང་བཅས་པའི་འགྲོ་གྲོན་ཚོད་དཔག་ཕྱོགས་བསྡོམས་རྒྱབ་གཉེར་སྒོར་ས་ཡ་2714 དང་བརྒྱད་འབུམ་བྱས་པ། ཁྲིམས་བཟོ་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་56 དང་འབུམ་མེད་ཉི་ཁྲི་དང་། ཆབ་སྲིད་དང་འབྲེལ་བའི་ལས་དོན་འགྲོ་གྲོན། འབྲེལ་བའི་འགྲོ་གྲོན་སྒོར་ས་ཡ་589 དང་ལྔ་འབུམ་ལྔ་ཁྲི། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་586 དང་ཆིག་འབུམ། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་སྒོར་ས་ཡ་1483 དང་ཆིག་འབུམ་སུམ་ཁྲི་བཅས་རྒྱབ་གཉེར་ཞུས་ཡོད་པའི་ཁོངས་ནས་གལ་ཆེའི་ལས་གཞི་ཁག་ཅིག་གི་ཞིབ་ཕྲ་གཤམ་གསལ། ཀ་ཆོས་དང་རིག་གཞུང་། གཅིག། བཀའ་ཤག་གིས་2020ལོ་འདི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ཐག་གཅོད་ཞུས་དོན་བཞིན། བཀའ་དྲིན་རྗེས་དྲན་དང་འབྲེལ་བའི་ལས་གཞིའི་ཆེད་འགྲོ་གྲོན་གང་འཚམ་བཀའ་འཁྲོལ་ཞུས། རྒྱབ་གཉེར་ཞུས་ཡོད་ན། རང་རིགས་ཚང་མས་དེ་དོན་སྲུང་བརྩི་ཞུ་ཕྱོགས་ཐད་ཕྱར་གྲུ་མཉམ་འདེགས་ཡོང་བའི་སྐུལ་འདེབས་ཞུ་འདོད་བྱུང་། ཐེངས་འདིའི་གྲོས་ཚོགས་ཐོག་འདི་ལོའི་རྩིས་འགོ་ཁག་གི་ཐོག་ལ་ཞིབ་ཕྲའི་བགྲོ་གླེང་བྱུང་མེད་ཀྱང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་རྩིས་ལོ་2020ནས་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་ལ་ལྟ་ཞིབ་གནང་ཡོད་སྟབས། ཚོགས་ཆུང་དེའི་ཚོགས་གཙོ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་སུ་སྤྱི་ཡོངས་ནས་གཟིགས་ཚུལ་ག་རེ་བྱུང་ཡོད་མེད་ཐད་ལ་བཅར་འདྲི་ཞུས་ཡོད། དེ་ལ་རིམ་པ་བཞིན་དུ་ལྟ་འོང་པའི་སྐབས་ལ་ང་ཚོ་ད་ཁེ་གཙང་གི་བརྒྱ་ཆ་ཟེར་ཡ་ཅིག་འགྲོ་གི་འདུག། དེ་ནས་ཡང་ང་ཚོ་ད་ལོ་འདས་པའི་ལོ་2016-17ནས་དེ་སི་མ་ཟག་འགྲོ། དེ་ག་བ་འགྲོ་འདུག་ཟེར་ཏེ། དེ་ནས་ང་ཚོ་དཔེར་ན་སྨན་རྩིས་ཁང་ལ་སོགས་པ་ཁ་ཤས་ཀྱི་ཡང་དེ་གཙང་ཁེ་དེ་ཏག་ཏག་ཅིག་ཕེབས་མ་ཐུབ་པའི་གནས་སྟངས་ཅིག་གི་ང་ཚོ་ད་དེ་ག་རེ་ཟེར། སྙན་ཤོག་ནང་ན་དེ་འདྲ་ཁ་ཤས་ང་ཚོ་གོ་ཡ་བྱུང་སོང་། དེ་ནས་མ་གཞི་ང་ཚོ་ལྕོགས་གྲུབ་ད་དེའི་སྐབས་ལ་ཡང་ང་ཚོ་ཆེན་པོ་ཅིག་བྱས་མེད། ལྕོགས་གྲུབ་ཆུང་ཆུང་ཅིག་ལ་ང་ཚོ་ད་འཕགས་བོད་འབྲེལ་མཐུད་ཁང་གི་གྲང་གློག་ཅིག་གི་སྒང་ལ་ང་ཚོ་དེའི་ཚེ་ཁོ་ཚོ་རྒྱས་སྤྲོས་ཆེ་ཡ་དང་དེ་ལ་ཅིག་བསྐྱར་ཞིབ་དང་ཡང་ཞིབ་ཅིག་ཆེན་པོ་བྱེད་མ་ཐུབ་པའི་གནས་སྟངས་དེ་ནས་ང་ཚོ་ལྕོགས་གྲུབ་ཆུང་ཆུང་ཅིག་བྱས་ཡོད་མ་གཏོགས་ལྕོགས་གྲུབ་ང་ཚོ་ཆེན་པོ་ཅིག་ད་རེས་གནས་སྐབས་ན་བྱས་མེད། ད་ཕྱོགས་ཡོངས་ཀྱི་གཟིགས་ཚུལ་དེ་དཔལ་འབྱོར་གྱི་གནས་བབ་ཡིན་ན། སྤྱི་ཡོངས་ཀྱི་འཕར་གྱི་ཡོད་པ་དེ་གཏན་འཁེལ་རེད། ཡིན་ན་འཕར་སྣོན་ནང་གི་ཡང་དེ་སི་ང་ཚོ་མ་དེ་སི་ཅིག་ཟག་འགྲོ་འདུག། དེ་ཡིན་དུས་གཙོ་བོ་ང་ཚོ་ད་ང་ཚོ་སྙན་ཐོའི་ནང་ལ་ག་རེ་བཀོད་ཡོད་ཟེར་ན། གཏན་འཇགས་མ་དངུལ་དེ་ཟེར་བ་ང་ཚོ་སྤྱི་ཡོངས་ཀྱི་རོགས་ཚོགས་ཅིག་མེད་པ་ཡིན་ན་ད་ང་ཚོ་ལོ་ག་ཚོད་ཅིག་ལ་ང་ཚོ་ད་རང་ཁ་རང་གསོ་ཐུབ་ཀྱི་ཡོད་རེད། དེ་ལ་བསམ་བློ་ཅིག་བཏང་བའི་སྐབས་ལ་མ་འོངས་པ་ན་ད་ང་ཚོ་གཏན་འཇགས་མ་དངུལ་དེ་འཕར་ཐབས་ལ་ཤུགས་རྒྱབ་དགོས་འདུག་ཟེར། ང་ཚོ་དེའི་སྒང་ལ་ཡ་རིན་པོ་ཆེ་བཞེས་བཞག་ཡོད། ད་ང་ཚོའི་དགོངས་འཆར་རེད། ད་ལྟ་སྒང་ནས་ཞུས་པ་ནང་བཞིན་རེད། ད་ག་རེ་ཟེར་དགོས་རེད། དཔེར་ན་ད་སྔོན་མ་གི་སྙན་ཐོ་སྒང་མ་ཚོ་ལ་བསམ་བློ་བཏང་ནས་དེ་ཚོ་ཅིག་མཇུག་སྐྱོང་བྱས་ཡོད་མེད་ཅིག་བར་བ། དེ་ཚོའི་སྒང་ལ་ང་ཚོ་མཇུག་སྐྱོང་བྱས་ཏེ་དཔེར་ན་ད་5་དང་50འི་ཚོགས་འདུ་ཚོ་ཡང་ན་སྔོན་མ་ནང་བཞིན་ཅིག་ད་དེ་གཏིང་ཟབ་པོ་ཅིག་འགྲོ་ཐུབ་ཀྱི་ཡོད་དང་མེད། དེ་ཚོའི་སྒང་ལ་ང་ཚོ་བསམ་འཆར་ཅིག་མཐོང་ཙམ་ཅིག་བཞེས་བཞག་ཡོད། ཁོང་ཟླ་བ་ཕུན་སྐྱིད་ལགས་ད་ད་རེས་གཞན་དང་མ་འདྲ་བའི་གི་ད་སྔོན་རྩིས་གྲོས་ཚོགས་འདི་ཉི་མ་གཅིག་ནང་ལོགས་ལ་འདུག་མཇུག་སྐྱོང་མཇུག་སྒྲིལ་འགྲོ་གི་ཡོད་རེད་བ། ཨ་ནི་ད་ཅི་ལས་རིམ་ཐོག་ལ་ཡང་ཁོང་གིས་སྤྱིར་བཏང་ལས་རིམ་རྣམ་གཞག་བཏོན་བྱས་ནས་ད་དེའི་ཐོག་ལ་དགོངས་ཚུལ་གསུངས་པ་རེད། སྤྱིར་བཏང་འདི་ག་གསུང་དགོས་རྒྱུ་བ་རྒྱུ་མཚན་དང་གནད་འགག་འདྲ་བོ་ཞིག་ད་ང་ཚོ་སྔོན་རྩིས་གཏན་འབེབས་བྱེད་ཀྱི་ཡོད་རེད། སྒོར་མོ་གཅིག་གཉིས་མ་རེད། ས་ཡ་ས་ཡ་གཏན་འབེབས་བྱེད་ཀྱི་ཡོད་རེད། ལས་གཞི་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་དེའི་ཐོག་ལ་ཡག་པོ་ལས་གཞི་འདི་ཨ་ནི་དེ་ལ་ཡང་སྔོན་རྩིས་བཀའ་འཁྲོལ་གནང་དང་མ་གནང་དེ་སྐོར་ལ་ཤེས་དགོས་རེད། གྲོས་བསྡུར་བྱེད་དགོས་རེད། གྲོས་ཆོད་འཁྱེར་ཡོད་རེད། དེ་གའི་ཚང་མ་ལ་ཕར་ཚུར་བཞག་བྱས་ཅིག་བྱེད་དུས་ཙམ་པ་རེད་བ། ཆ་རྐྱེན་རང་མ་གཏོགས་ཅིག་དེ་ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲོ་སྟངས་དང་ཚད་ལྡན་ཅིག་ཆགས་ཡོད་མ་རེད། ད་ཆ་རྐྱེན་ཚང་བ་རེད་ད། ད་རེས་ད་ཉི་མ་གཅིག་ནང་ལོགས་ལ་ད་གང་ལྟར་ཅིག་བགྲོ་གླེང་དང་ག་གེ་ཞིག་གནང་ཐུབ་ཀྱི་ཡོད་མ་རེད་བ། ད་དེའི་ཐོག་ནས་ཡང་ཅིག་མང་ཚོགས་ལ་སྤྱིར་བཏང་འགྲོ་གྲོན་དེ་འདྲའི་གཏན་འབེབས་བྱུང་པ་ཡིན་ནའི་འགྲོ་གྲོན་འདི་དང་དཔག་པའི་གི་ཡང་ལས་གཞི་དེ་འདྲ་དེ་འདྲ་འདུག་ལབ་ཁ་གསལ་པོ་ཞེ་དྲག་བྱུང་གི་ཡོད་མ་རེད་བ། ད་དེ་ཚོའི་ཐོག་ལ་ཡང་ཐབས་ལམ། བརྒྱུད་ལམ་འདིའི་ཐོག་ནས་ཁེ་ཁུ་ཅིག་ད་ག་འདྲ་མི་མང་གིས་ད་དེ་འདྲ་ཞིག་འདུག་བསམ་པའི་གི་མཁྱེན་རྟོགས་གང་ཡང་བྱུང་ཡོད་མ་རེད། ད་དེ་རྒྱང་སྲིང་ཐད་ཀར་བྱས་ཁོ་རང་ལས་གཞི་རེད། འགྲོ་གྲོན་རེད། དམིགས་ཡུལ་རེད། དགོས་པ་རེད། ཨ་ནི་དེ་ཚོའི་ཐོག་ལ་དཔྱད་ཞིབ་གནང་བྱས་དེ་འདྲ་ཞིག་འདུག་བསམ་མི་མང་མཁྱེན་ཡ་ཞོར་བ་འདི་ད་རེས་གང་ཡང་བྱུང་ཡོད་མ་རེད། སོ་སོ་རང་ཉིད་ཀྱིས་ད་ད་རེས་གྲོས་ཚོགས་ནང་ལོགས་ལ་ཡ་དེ་སྔ་ཡིན་པ་ཡིན་ན་ད་ཅིག་བསམ་བློ་བཏང་བྱས་འཆར་གཞི་འདྲ་བོ་ཅིག་ཡོད་པ་རེད། དེ་ཡིན་པ་ཡིན་ནའི་ད་དུས་ཚོད་ཀྱི་རྐྱེན་པས་ཀྱི་ང་ཚོ་དུས་ཚོད་འདང་གི་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་ད་ད་རེས་ད་ལྟ་དམིགས་བསལ་གང་ཡང་ཞུ་ཡ་མི་འདུག་ཅེས་ཞུ་ཡ་ཡིན། འཆར་གཞི་ཡོད་པ་ནང་ལོགས་ལ་ད་ཅིག་གལ་ཆེ་དེ་ཚོ་ད་རེས་གྲོས་ཚོགས་ནང་འགྲོ་མ་ཐུབ་པ་ཡིན་ནའི་ཡང་ཅིག་ཚོགས་གཙོ་སྦྲེལ་པོ་ཡོད་པའི་རྒྱུན་ལས་ལ་ཡ་ས་དགོངས་ཚུལ་ཕུལ་ཡ་འདྲ་བོ་དེ་འདྲའི། ལགས་རེད། ད་འདིའི་ལམ་ཁ་གཅིག་ཡོད་བསྡད་པ་ཅིག་རེད། ལགས་འོང་། འདིའི་ལམ་ཁ་གཅིག་ཡོད་བསྡད་པ་ཅིག་རེད་ཅེས་ཞུ་ཡ་ཡིན། ལགས་འོང་། ད་ད་རེས་སྔོན་རྩིས་དེ་གཏན་འབེབས་ཆགས་དུས་ཙམ་པ་ལ་སྤྱིར་བཏང་ད་ད་རེས་བགྲོ་གླེང་དང་གལ་མེད་པའི་ཐོག་ནས་གཏན་འབེབས་གནང་འགྲོ་གི་ཡོད་རེད་བ། ད་ཅིག་ཡང་མང་ཚོགས་ཀྱི་ངོས་ནས་དཔལ་འབྱོར་འདི་ག་ཅིག་གཏན་འབེབས་གནང་པ་རེད་དེ། ཡིན་ནའི་ལས་གཞི་ག་རེ་ག་རེ་ཡོད་མེད་མཁྱེན་རྟོགས་ཐུབ་ཀྱི་ཡོད་མ་རེད་བ། ད་རེས་དེ་ཨ་ནི་སོང་ཙང་ཡང་ཅིག་མང་ཚོགས་ཀྱི་ངོས་ནས་ད་དེ་ཚོའི་ཐོག་ལ་ཡང་། ལགས་རེད། ད་ལས་གཞི་གི་ཐོག་ལ་ཡ་སྤྱིར་བཏང་ནས་ད་ལྟ་ཅིག་ད་ག་རེ་ཟེར་དགོས་རེད། གཙོ་ཆེ་ཤོས་འཛིན་སྐྱོང་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་བཀའ་ཤག་གི་རིམ་པས་ད་ཅིག་ག་རེ་ཟེར་དགོས་རེད། ལས་འཆར་ག་རེ་ཡོད་པ་ཡིན་ནའི་དེ་ག་དེ་མར་གསལ་བསྒྲགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་དངུལ་གྱི་དངུལ་རྩིས་རང་གི་ག་རེ་ཟེར་དགོས་རེད། ཆ་བཞག་པ་ཡིན་ན་ང་རང་ཚོ་དེ་སྔོན་རྩིས་ཚོད་དཔག་ཚོགས་ཆུང་ཁོ་རང་ཚོ་ངོས་ནས་ཨ་ནི་དེ་སྔ་ད་ལྟ་བཀའ་འཁྲོལ་ཞུས་པའི་སྐབས་ལ་ཡ་ཁོ་རང་ཚོ་གིས་གཟིགས་ཞིབ་གནང་བྱས། ཨ་ནི་དེ་ག་དེ་ཆ་ཚང་བཀའ་འཁྲོལ་གནང་དང་མ་གནང་གི་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་རྩིས་ཀྱི་ཐོག་ལ་ཡ་ངའི་བསམ་པ་ལ་ཡ་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ཅེས་ཞུ་ཡ་ཡིན། ལགས་འོང་། གཞི་རྩའི་ཉིན་གཅིག་རིང་འཚོགས་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་དབུ་འབྱེད་གསུང་བཤད་ཁྲོད་སྤྱི་འཐུས་ཚོགས་གཙོ་མཆོག་ནས་ཚོགས་དུས་དེ་བཞིན་ཉིན་གཅིག་ཁོ་ནར་འཚོགས་རྒྱུ་ཐུགས་གཏན་འཁེལ་བའི་རྒྱུ་མཚན་གསལ་བཤད་གནང་ཡོད་པ་མ་ཟད། ཚོགས་གཙོའི་མཇུག་བསྡོམས་ཀྱི་གསུང་བཤད་ཁྲོད་འཛིན་སྐྱོང་བཀའ་ཤག་ནས་འདི་ལོ་2020ཐམ་པའི་ལོ་འདི་བཞིན་༸གོང་ས་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུའི་ཐག་གཅོད་གནང་པ་ལྟར། ལོ་འདིའི་ནང་ལ་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་རྒྱལ་བའི་བཀའ་དགོངས་གང་ཐུབ་བསྒྲུབ་རྒྱུ་དང་། མཐུན་ལམ་གོང་བུ་གཅིག་སྒྲིལ་གྱི་ཐོག་ནས་རྩ་དོན་ཐོག་ལ་ནུས་པ་མཉམ་སྤུངས་དགོས་པའི་སྐུལ་མ་སོགས་གནང་ཡོད། དེ་ནས་བཟུང་བཀའ་དྲིན་རྗེས་དྲན་གྱི་ལོ་འདིའི་ནང་ལ་ང་རང་ཚོ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་ཅིག་རྒྱལ་བའི་བཀའ་དགོངས་གང་ཐུབ་སྒྲུབ་ཡས་ཆེད་དང་། ཨ་ནི་མཐུན་ལམ་གོང་བུ་གཅིག་ཏུ་སྒྲིལ་བའི་ཐོག་ནས་རྩ་དོན་ཁོ་ནའི་ཆེད་དུ་ཨ་ནི་དུས་ཚོད་བཏང་ཐུབ་ཡས་ཆེད་དང་། ཨ་ནི་དོན་མེད་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་དཀྲོག་རྐྱེན་བཟོ་ཡ་ལ་སོགས་པ་དེ་ཚོའི་གྲས་དེ་ང་ཚོ་སུ་ལ་ཡང་དགོས་ཀྱི་ཡོད་མ་རེད། མི་དགོས་པ་དེ་ང་ཚོ་དང་ལེན་མ་གནང་བ་བྱས་ནས་རྒྱང་རིང་དུ་དོར་བའི་ཐོག་ནས་གང་བྱེད། དུས་ཚོད་ག་འདྲ་ཞིག་ཡོད་པ་ཡིན་ནའི་སྤྱི་པ་རང་གི་དོན་དག་ལ་ང་ཚོ་རྩ་དོན་གྱི་ཆེད་དུ་ག་རེ་བྱེད་དགོས་འདུག་སོ་སོའི་ནུས་པ་ག་རེ་བཏོན་ཐུབ་ཡ་འདུག་དེ་ཚོའི་ཐོག་ལ་ཨ་ནི་ནུས་པ་བཏོན་ཐུབ་ཡ་གི་ཆེད་དུ་འབོད་སྐུལ་ཞུ་གི་ཡོད།